བཀྲ་ཤིས་བདེ་ལེགས། ད་ལོ་གསར་པ་ནང་ལ་བོད་རིགས་སྤུན་ཟླ་ཐམས་ཅད་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་དང་མཉམ་ངས་དེ་རིང་འདི་ལོ་ཐོ་གི་ངོ་སྤྲོད་བཟོ་གི་ཡོད། འདི་གུས་ཡིག་གི་རྒྱུ་མཚན་འདྲ་པོ་དེ་ག་རེ་ཡིན་ཟེར་ན། ད་དེང་སང་ཚོང་བ་གི་ལོ་ཐོ་ཅིག་བཏང་བསྡད་ཀྱི་ཡོད་རེད། དེ་ནི་རྒྱ་ཆེ་བ་མ་གཏིང་ཟབ་པ་མ་མང་པོ་མ་ཅིག་གནའ་སྔ་མོ་གི་འདི་གི་བླ་མ་དང་སྤྲུལ་སྐུ་དེ་ཚོ་གི་ལྟ་ཡ་ལོ་ཐོ་དེ་ང་ཚོ་ལྟ་དེ་ཚོ་གི་ལྟ་ཤེས་ལ་མ་རེད། དེའི་ནང་ལ་རྩིས་ཤེས་མཁན་ཡིན་མིན་ན་བརྒྱ་ཆ་90་དེ་ལྟ་ཤེས་ལ་མ་རེད། ད་ང་ཚོ་སྒེར་གྱི་ཅི་རེད་ཟེར་དུས་གཟའ་སྐར་མ་གཉིས་འཕྲད་སྦྱོར་དེ་ཤེས་གི་ལ་རེད། དེ་གཟའ་ཡག་དང་མི་ཡག་སྐར་མ་ཡག་དང་མི་ཡག་དེ་ནི་ཚེས་པ་གཅིག་གཉིས་གསུམ་གི་ལྔ་དྲུག་དེ་ཤེས། ཉི་མ་ཟླ་བ་མིག་དམར་ལྷག་པ་དེ་ཤེས་ཚར་ན་དེ་གི་འགྲིག་ཚར། དེ་བྱེད་དུས་འདི་དཔེ་ལྟ་བདེ་པོ་ཅིག་བྱས། དེའི་ནང་ལ་ང་ཚོས་དེ་ནས་ཡང་དུས་ཆེན་འདྲ་པོ་ཟླ་རེ་རེའི་ནང་ལ་སངས་རྒྱས་ཀྱི་དུས་ཆེན་འདྲ་པོ་དེ་ཚོ་ཤེས་ཀྱི་ཡོད་རེད། དེ་ནས་དུས་རྒྱུན་ནས་ང་ཚོ་བླ་གཟའ་སྲོག་གཟའ་གཤེད་གཟའ་གསུམ་ད་ལྟ་དཔེ་གལ་ཆེན་པོ་བརྩི་བསྡད་ཀྱི་ཡོད་རེད། ལས་ཀ་ག་རེ་བྱས་བསྡད་ན། དེ་བྱེད་དུས་ངས་འདི་གཙོ་བོ་ལ་ད་ལོ་ཐོ་གཅིག་ངོ་སྤྲོད་བྱུང་གི་ཡོད། འདི་དེ་PDF་ཅིག་ཚང་མ་ལ་གཏོང་གི་ཡིན། རིན་པ་མི་དགོས་མེད་ཀྱི་ཕྱིར་ཁ་པར་ནང་ཁུར་འགྲོ་ན་དེ་ནི་ཉོ་དགོས་ལ་མ་དངུལ་འཕྲོ་བརླག་མི་བྱེད། ལྟ་བུ་ཤེས་དཔེ་ལྟ་བདེ་པོ་ཅིག་ཡོད་རེད། ད་འདི་ཉོ་དགོས་ན་ཁྱེད་ཚོ་རག་མི་རག་རེད་བསྡད་ཀྱི་ཡོད་རེད། PDF་ཅིག་ཁ་པར་ནང་གཏོང་ན་ཁྱེད་རང་ཚོ་ཁ་པར་ནང་ཁུར་བསྡད་ཆོག་གི་ཡོད་རེད། གཅིག་དེ་འདི་མཚུར་ཕུ་དགོན་པ་གི་ལོ་ཐོ་ཡིན། དེ་ནས་འདི་དཔལ་སྤུངས་ཚང་གི་ལོ་ཐོ་རེད། འོ་ད་འདི་ང་རང་སྒེར་གྱི་ཅིག་བཟོས་པ་ཡོད་དེ། ཡིན་ན་ད་འདི་ཚོ་ནང་དོན་འདྲ་པོ་འདྲ་པོ་རེད། རྒྱ་ཁོག་གི་བྱས་པ་ཙམ་རེད། ཡིན་ན་དེ་ནས་ད་འདི་ལ་ཡང་ཁྱད་ཆོས་གཙོ་བོ་ཅིག་ག་རེ་ཡོད་རེད་ཟེར་ན། དེ་ཅིག་ཡོད་རེད། ཨ་ནི་ཡི་གེ་མི་མཁས་མཁན་ཡིན་ན་ཚང་མ་རི་མོ་ཡིན་མི་ཟེར་བ་ཡོད། དེ་ལྟ་བདེ་པོ་ཅིག་ཡོད། དཔེར་ན་ང་ཚོ་འདི་གི་གཟའ་སྐར་བཟང་ངན་འདྲ་པོ་ཅིག་ལྟ་གི་ན་ཡི་གེ་ཤེས་མཁན་ཡིན་ན་འདིའི་ནང་ལ་འདི་ཡི་གེ་བྲིས་པ་ཡོད། རྒྱ་ཡིག་བོད་ཡིག་གཉིས་ཀ་དེ་རིགས་ཡག་པོ་རེད། དེ་རིགས་སྡུག་པོ་རེད་ཟེར་ལས་ཀ་ག་རེ་ག་རེ་བྱས་ན་བཟང་ངན་དེ་འདི་བྲིས་པ་ཡོད། གལ་སྲིད་ཡི་གེ་མ་ཤེས་པ་ཡིན་ན་འདིའི་ནང་ལ་རི་མོ་རེ་རྒྱག་གི་ཡོད། གཟའ་སྐར་ཡག་པོ་དེ་ག་རེ་ཟེར་ན། ཨ་ནི་གཟའ་སྐར་ཡག་པོ་ཡིན་ན་འདི་བྲིས་ཡོད་རེད། མེ་ཏོག་ཅིག་འདི་ཡོད་ཚད་དུ་གཟའ་སྐར་ཡག་པོ་རེད་ཡོད་རེད། སྡུག་པོ་དེ་ཡིན་ན་འདི་བྲིས་ཡོད། འདི་ཡིན་ན་གཟའ་སྐར་སྡུག་པོ་རེད་ཡོད་རེད། འོ་བྱས་ཙང་ཨ་ནི་ཡི་གེ་མི་ཤེས་མི་དགོས་པར་ལྟ་ཆོག་ཆོག་བྱས་ལ། དེ་ལས་གནའ་སྔ་མོ་གི་ལོ་ཐོ་གི་གཉིས་པ་དེ་ཚོ་གི་ནང་ལ་ཡི་གེ་མི་ཤེས་མཁན་ལྟ་བདེ་པོ་བྱས་ལ་ཚང་མ་གཟའ་འདྲ་པོ་ཅིག་ན་ཉི་མ་ཟླ་བ་མིག་དམར་དེ་ཚོ་རི་མོ་བྲིས་ག་འདུག་བ། དཔེར་ན་འདི་ཚོ་འདི་འདྲ་བྱེད་ག་ཡོད། གཟའ་ཉི་མ་ལ་ཉི་མ། ཟླ་བ། མིག་དམར་ལ་མིག་ལྷག་པ་ལ་ལྷག་པ། ཕུར་བུ་ལ་དེ་རེད་ཕུར་པ། པ་སངས་ལ་འདི་གི་རྒྱལ་མོ་རྣ་རྒྱན་འདྲ་པོ་ཅིག་སྤེན་པ་ལ་རི་ས་རེད་པ། འབྱུང་བ་ལ་ཤིང་མེ་ས་ལྕགས་ཆུ་ལྔ་མཚོན་བྱེད་རེད། འདི་གནའ་སྔ་མོ་ལོ་ཐོ་གཉིས་པ་ནང་འདི་འདྲ་བྱས་པ། ད་ཡི་གེ་མི་ཤེས་མི་གི་ཉི་མ་ཟླ་བ་མིག་དམར་ལྷག་པ་ལྟ་ཐུབ་ཀྱི་འདུག་བ། དེ་རྗེས། ད་དེ་ག་ནང་བཞིན་གྱི་བླ་གཟའ་སྲོག་གཟའ་གཤེད་གཟའ་ཟེར་དེ་ངས་རི་མོ་གསར་པ་ཅིག་ཟེར་ག་ཡོད། ད་འདི་གང་ཟག་ཡིན་ཀྱང་ཅིག་བླ་གཟའ་ཟེར་དུས་ཨ་ནི་སྲོག་གཟའ་ཟེར་དུས་སྲོག་དེ་སྙིང་རེད་པ། ཨ་ལ་སྙིང་ཅིག་ཟེར་ག་ཡོད། ཨ་ནི་བླ་གཟའ་ཟེར་དུས་སྲོག་སུམ་ཅུ་བཟོ་ཟེར་དེ་བླ་རེད། དེ་བཟོ་ཡ་ལ་ཆུ་དུ་ཅིག་དགོས་ག་ཡོད། འདི་ལས་གསར་པ་ཡིན། ག་རེ་ཟེར་ན་དེང་སང་པའོ་ཤན་ཀུང་སི་ཚང་གི་གུས་ཞབས་ཚང་གི་པའོ་ཤན་མཚོན་བྱེད་ལ་ཆུ་དུ་ཅིག་དགོས་གི་འདུག་ཆུ་དུ་དེ་སུམ་ཅུ་བཟོ་ཟེར་རེད་པ། དེ་ནས་གཤེད་གཟའ་དེ་ད་དུག་རྫས་དེ་དུག་ཡོད་ད་ལ་མ་དུག་ཟེར་ཡ་དེ་སྙིང་གོ་རྐང་པ་དེ་དེ་ཅིག་དགོས་ག་ཡོད། འདི་བྱེད་དུས་བླ་གཟའ་ཆུ་དུ། སྲོག་གཟའ་སྙིང་། གཤེད་གཟའ་དེ་སྙིང་གོ་རྐང་པོ་ཟེར་ག་ཡོད། ཡི་གེ་མི་ཤེས་མཁན་ཡིན་ན། ད་རང་རང་སོ་སོ་གི་ལོ་རྟགས་ག་རེ་ཡིན་ལྟ་གི་ན་ཨ་ནི་ཡི་གེ་མ་ཤེས་ན་ཨ་ལ་ལ་གཟུགས་བྱེད་ག་ཡོད། བྱི་བ་གླང་སྟག་ཡོས་འབྲུག་སྦྲུལ། རྟ་ལུག་སྤྲེལ་བྱ་ཁྱི་ཕོ་བ་ཞེས་ལོ་སྐོར་12་དེ་བྱེད་འདི་ལ། དེ་ནས་ལོ་སྐོར་12་ཚང་མ་སོ་སོ་གི་ཨ་ནི་བླ་གཟའ་སྲོག་གཟའ་གཤེད་གཟའ་ཟེར་ག་རེ་ལྟ་གི་ན། དཔེར་ན་བྱི་བ་ལབ་པ་ཡིན་ན་དེའི་འོག་དེ་ལ་མིག་ཅིག་ཡོད་རེད། མིག་གི་སྔ་ས་དེ་ལ་སྙིང་ཅིག་ཡོད་རེད། གཅིག་འདི་ཨོ་བྱི་བ་ལབ་པ་གི་སྲོག་གཟའ་དེ་མིག་དམར་རེད། བླ་གཟའ་སྲོག་སུམ་ཅུ་ཟེར་ཟེར་དེ་ཆུ་དུ་རེད། ཆུ་ཨ་ནི་བླ་གཟའ་དེ་ལྷག་པ་རེད། གཤེད་གཟའ་དེ་སྤེན་པ་བྱེད་དུས། ད་དེ་ནི་མི་ཚང་མ་རི་མོ་བྱས་ལ་ཡི་གེ་མི་ཤེས་མཁན་ལྟ་ཆོག་ཆོག་བྱས་པ་ཡིན། དེ་ལྟ་བདེ་པོ་ཅིག་ཡོད། དེ་ནས་ད་དུས་ཆེན་ནང་ལ་ཡང་ཡི་གེ་མི་ཤེས་མཁན་དཔེར་ན་ཚེས་པ་8་ལ་སངས་རྒྱས་སྨན་བླ་གི་དུས་ཆེན་སྨན་བླ་གོ། 10་ལ་གུ་རུ་རིན་པོ་ཆེ་གི་དུས་ཆེན། 15་ལ་སངས་རྒྱས་ཀྱི་དུས་ཆེན། 25་ལ་མཁའ་འགྲོ་གི་དུས་ཆེན། 29་ལ་མགོན་པོ་གི་དུས་ཆེན། ཚེས་30་ལ་སངས་རྒྱས་ཀྱི་དུས་ཆེན། དེ་ཡི་གེ་མ་ཤེས་ན་ཡང་ཚང་མ་ལ་ལྷ་གི་སྐུ་དགོས་པ་ཡོད། དེ་ཚོ་དཔེ་ལྟ་བདེ་པོ་ཟེར་ག་ཡོད། བླ་གཟའ་སྲོག་གཟའ་གཤེད་གཟའ་ལྟ་ཟེར། གཟའ་སྐར་བཟང་ངན་ལྟ་ཚེ་ཚང་མ་ལྟ་བདེ་པོ་བྱེད་དགོས་ཡོད། ཨ་ནི་འདི་ཚང་མ་ལས་ད་ལྟ་ཁྱེད་རང་ཚོ་ངས་ཚོགས་པ་གི་ནང་ལ་མ་PDF་གཏོང་ཡོང་། PDF་ཁ་པར་ནང་ཚར་ལ་ཞིག་དུས་རྒྱུན་ཁྱེད་རང་ཚོ་ལྟ་ད་ཆོག་ལེ་རེད། དེ་རིང་གཟའ་སྐར་ཡག་མཁན་ལྟ་གི་དྲན་ན་ཨ་ནི་ཁ་ཡག་ཅིག་ཤེས། ཡི་གེ་ཤེས་ན་ཤེས། མ་ཤེས་ན་ཅིག་ལྟ་ན་དེ་ནི་རི་མོ་འདི་འདྲ་བ་ཅིག་ན་གཟའ་སྐར་ཡག་པོ་རེད། རི་མོ་འདི་འདྲ་བ་ཅིག་ན་གཟའ་སྐར་སྡུག་པོ་རེད། དེ་ཤེས་ན་ནི་རྒྱ་ཡིག་བོད་ཡིག་གཉིས་ཀྱི་བཟང་ངན་འགྲིག་ག་ཡོད། འོ་དེ་བྱས་ན་དཔེ་ལྟ་བདེ་པོ་ཅིག་ཡོད། དེ་ནི་འདི་ཁ་པར་གི་ད་ཤེས་དགོས་སྟེང་ལ་དྲ་མིག་སྟེང་ལ་མ་བཞག་ཡ་ཅིག་བཟོ་ཡ་ཅིག་བཟོ་ཐུབ་སྟངས་དྲན་ཏེ་ད་ངས་དེ་བཟོ་ཤེས་ཀྱི་མི་འདུག་ཚུར་བུ་ཚང་གི་གྲྭ་པ་ནང་གཅིག་ལས་བསྡད་ཀྱི་ཡོད་རེད། ལས་ཐུབ་ན་ཚང་མ་ལ་སྤྲད་ཡོད་ན་ཁྱོད་རང་ཚོ་དུས་རྒྱུན་དུ་ཁ་པར་ནང་ཁུར་འགྲོ་ད་ཁྱོད་ལྟ་བདེ་པོ་རེད་བ། དངུལ་སྤྲད་མི་དགོས། ལྟ་བ་བདེ་པོ་ལྟ་ཤེས་པ་རེད་མ་གཏོགས་ལི་ཐོ་རྒྱལ་པོ་དེ་ཚོ་ཁྱོད་ཚོ་ལྟ་ཤེས་ལ་མ་རེད་ཟེར་ཡ་དེ་ཡིན། འོ་བཀྲ་ཤིས་བདེ་ལེགས།